ད་རྒན་ལགས་རྣམ་པ་ཚོ་ལ་ང་ལ་དམིགས་བསལ་གྱི་བཀའ་སློབ་ཞུ་ཡས་ཀྱི་མེད། ད་ང་ཚོ་སྤྱི་འགྲོས་སྨོན་འདུན་ཞུ་ཡས་ཡོད་དེ་ཆ་ཚང་ཅིག་ང་ཚོ་ཉི་མ་ལྔ་ནང་ལ་ཞུས་ཚར་ཡིན། ད་ཡིན་ན་ད་ང་ཚོ་གི་དཔེ་ལ་ཡོད་ར། ཁོ་གང་ལྟར་གང་ལྟར་བསྐྱར་ལྡབ་བྱས་ནས་བཤད་དགོས་ཟེར་བྱས་ར། འོ་དེ་འདྲ་བྱས་ནས་ངས་ཚིག་གཅིག་གཉིས་ཤིག་ཞུས་ན་བསམ་སོང་རེ་དྲན་སོང་། དེ་དམིགས་བསལ་གྱི་གྲ་སྒྲིག་ཟེར་ཡ་མེད་ར། ད་ལྟ་ཐོབ་རྒྱབ་རྒྱབ་ཅིག་རེད་དོ། སྤྱིར་བཏང་རྒན་ལགས་རྣམ་པ་ཚོ་ད་ད་ལྟ་ཟབ་སྦྱོང་འདིའི་ནང་ལོགས་ལ་བཅར་ནས་གནས་ཚུལ་གསར་བ་འདྲ་བོ་དེ་འདྲ་ཆུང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 ་དེ་འདྲ་ཁྱེད་ཤེས་ཡོད་ན། ད་འདི་ཕན་ཐོགས་འདུག་དགོངས་ཀྱི་འདུག་ན། འདི་ཕར་སོ་སོའི་སློབ་གྲྭ་ལ་ཕེབས་ནས་ཨ་ནི་ཕྱག་རྟགས་གནང་ཡ་འདི་ད་ངའི་རེ་བ་དང་པོ་དེ་ཡིན། ཨ་ནི་རྒན་ལགས་རྣམ་པ་ཚོ་ལ་འབོད་སྐུལ་ཡང་ད་ག་རང་ཡིན། དེ་ནས་ང་ཚོས་ཤེས་བསྡད་པ་ག་རེ་ཤེས་བསྡད་པ་ཅིག་གསར་བ་ཅིག་ཤེས་ཡོད་ན། ཐབས་ལམ་གསར་བ་ཞིག་དང་གནས་ཚུལ་གསར་བ་ཅིག་ཤེས། འདི་སྤུ་གུ་ལ་རན་པོ་དང་འཚམ་པོ་དང་དགོས་མཁོ་འདུག་ན། ཨ་ནི་དེ་ཕྱག་ལས་གནང་རོགས་གནང་ཟེར་དེ་ངས་ག་རེ་འབོད་སྐུལ་དང་པོ་དེ་ཡིན། གཉིས་པ་དེ། ད་ལྟ་ང་ཚོ་ཉི་མ་དང་པོའི་ཉིན་མོ་དེ་ང་ཚོ་དགེ་རྒན་ཟེར་ཅིག་ག་འདྲ་ཅིག་རེད་བས་ཟེར་དེ་གོང་དུ་ཕྱིན་ཚར་བ། བྱས་ཙང་འདི་གི་བསྐྱར་ལྡབ་བྱས་ནས་ཚིག་ཞུས་ན། ད་གང་ལྟར་དགེ་རྒན་ཟེར་དེ། དེ་ང་ཚོ་མདོ་སྡེ་རྒྱན་ནས་གསུངས་པ་ནང་བཞིན་གྱི་ག་ཆོས་ཅིག་འདུག་བ། དེ་གི་ནང་ལོགས་ནས་ང་ཚོ་ག་རེ་སྐྱོ་བ་སྤང་ཟེར་ཅིག་འདུག་བ། ད་དེ་གི་གནད་འགག་ཆེ་ཤོས་དེ་རེད། སྐྱོ་བ་སྤང་ཟེར་ཅིག་རེད་བ། སྐྱོ་བ་སྤང་ཟེར་དུས་ཟེར་ནས་ཨ་ཙི་དེ་འདྲའི་དཀའ་ལས་ཁག་ཁག་ལ་ཨ་ཙི་དེ་འདྲའི་ཤེས་ཡས་མི་འདུག་དུས་ཚོད་མང་པོ་བཏང་དགོས་འདུག་ཟེར་ཅིག་འདི་གི་སྐྱོ་བ་སྤངས་ནས་ལས་ཀ་བྱེད་ཐུབ་ན་འབྲས་བུ་ཏན་ཏན་ཡོད་རེད། འོ་ད་དགེ་རྒན་ལ་གཞན་དག་དེ་ཚོ་ཆེན་མོ་དགེ་ཕྲུག་ལ་ལྷག་པའི་ཡོན་ཏན་ཡོད་རེད། ཡོད་པ་ཡིན་ནའང་དང་ག་རེ་ལྷག་བསམ་དང་སྐྱོ་བ་སྤང་མ་ཐུབ་ན་ང་ཚོ་གི་སློབ་ཚན་དེ་འཇུག་ཐུབ་ཀྱི་མ་རེད། དགེ་རྒན་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་དུས་ཙ་ནས་ལྷག་བསམ་ཟེར་དེ་དང་སྐྱོ་བ་ཟེར་དེ་གཉིས་གང་འཕྲད་འཕྲད་དེ་སྐོར་དང་། ཡང་སེ་ཡང་སེ་ལབ་དགོས་ཡ། རེད་བ། གང་ནས་མ་ཅིག་ག་རེ་བཀོད་སྒྲིག་མང་པོ་ཡོད་དེ་བས་མ་གི་སྤུ་གུ་གི་མ་ཉན་པའི་དཀའ་ངལ། ཕ་མས་གི་དེ་ནས་དྲི་བ་ཡོད་པའི་དཀའ་ངལ། ཨ་ནི་བཀོད་པའི་ལས་ཀྱི་སློབ་སྦྱོང་དེ་མ་ཤེས་པའི་དཀའ་ངལ། སྤུ་གུ་མ་སྦྱངས་པའི་དཀའ་ངལ་བཅས་དེ་ཚོ་ཚང་མ་ང་ཚོ་ག་རེ་དགེ་རྒན་ཚོ་ལ་ཡོད་པ་སོང་ཙང་ཨ་ནི། མི་རྒན་པ་འདྲ་བྱས་ན་ད་ཁོ་རྒྱབ་འདྲེ་འདྲ་རྒྱབ་ཅིག་བྱེད་ཡོང་གི་རེད་བ། དེ་ཁོ་ག་རེ་སྤུ་གུ་དེ་འདྲ་དོན་གཉེར་བྱེད་བཞིན་པའི་གི་སྤུ་གུ་དེ་རེད་བ། ཡིན་དུས་ཙ་ནས་ཨ་ནི་རྒན་ལགས་ཀྱི་དུས་ཚོད་རེད་དུས་ཚོད་དང་ག་རེ་ཞི་བ་ཞི་བ་ཁོ་ཐག་ལ་ག་རེ་གསུང་ས་མེད་དུས་ཙ་ནས་ག་རེ་ཐམས་ཅད་ག་རེ་དང་དུ་ལེན་ནས་འགྲོ་དགོས་པ་སོང་ཙང་རྒན་ལགས་རྣམ་པ་ཚོ་གིས་ད་ལྟ་བར་དུ་ཡང་ཧུར་ཐག་གནང་ཡོད་རེད། མ་འོངས་པ་ནས་ཧུར་ཐག་གནང་རོགས་གྱིས། ཨ་ནི་ག་ད་ཉི་མ་དང་པོ་དེ་ངས་ཞུས་ཡིན། འགོ་བཙུགས་དུས་ཁོ་རང་ནས་ཞུས་ཡིན། མ་འོངས་པའི་གི་ལ་དྭགས་ཀྱི་ཡུལ་ལྗོངས་འདིའི་ནང་ལོགས་ལ་ཨ་ནི་བོད་ཀྱི་བྷོ་ཊིའི་སྐད་ཡིག་འདི། བོད་ཡིག་འདི། ཨ་ནི་ག་རེ་ག་གི་ཟིག་གནས་སྟངས་ག་གི་ཟིག་ཅིག་སླེབས་དང་མ་སླེབས་འདི་ད་ལྟའི་རྒན་ལགས་རྣམ་པ་ཚོ་ལ་རག་ལུས་བསྡད་ཡོད་རེད་ད། རྒན་ལགས་རྣམ་པ་ཚོ་གི་སྤུས་གཙང་ཞིག་སློབ་ཁྲིད་བྱས་ན་མ་འོངས་པ་ང་ཚོ་སྤུས་གཙང་ཐོན་སླེབས་ཀྱི་རེད། ད་ལྟའི་རྒན་ལགས་རྣམ་པ་ཚོ་གི་སྤུས་གཙང་སློབ་མ་ཐུབ་ན་མ་འོངས་པ་ནས་ང་ཚོ་རེ་བ་རྒྱག་ས་ཡོད་མ་རེད། གཅིག་འདི་རེད། གཉིས་པ་དེ་ག་ད་ཉི་མ་དང་པོ་དེ་ནས་ཞུས་ཡིན། རྒྱལ་ཁབ་ཅིག་ཡིན་ན་ཡིན། མི་རིགས་ཅིག་ཡིན་ན་ཡིན། སྡེ་ཁག་ཅིག་ཡིན་ན་ཡིན། ལུང་ཚན་ཞིག་ཡིན་ན་ཡིན། འོ་འདི་གི་མི་རིགས་འདི་གི་སྒལ་ཚིགས་དེ། སྒལ་ཚིགས་རེད་བ། འོ་དེ་སྒལ་ཚིགས་དེ་རྒན་ལགས་རྣམ་པ་ཚོ་རེད། དགེ་རྒན་རེད། དགེ་རྒན་ཕུན་སུམ་ཚོགས་པ་དང་ཡག་པོ་ལྷག་བསམ་ཅན་སློབ་སྦྱོང་ཡག་པོ་བསླབ་ཐུབ་ན། མི་རིགས་འདི་རང་བཞིན་གྱིས་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད། ག་ཅི་ཟེར་ན་མི་རིགས་ཚང་མ་ཡོན་ཏན་ཅན་འགྲོ་གི་རེད། ཡོན་ཏན་ཅན་ཆགས་ན་མི་དེ་རྣམ་དཔྱོད་ཅན་ཆགས་འགྲོ་གི་རེད། རྣམ་དཔྱོད་ཅན་ཆགས་འགྲོ་དུས་ཙ་ནས་ཨ་ནི་ག་རེ་ང་ཚོ་གི་ཤེས་ཡོན་སྲིད་བྱུས་ནང་ལ་གསུངས་པ་ནང་བཞིན་གྱི་ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་ནང་བཞིན་གྱི་མི་དེ་ག་རེ་ཟེར་ན་རྣམ་དཔྱོད་ཅན་ཆགས་འགྲོ་གི་རེད། རེད་བ། བསམ་སྤྱོད་ཀྱི་བསམ་པའི་གི་ཐོག་ནས་ཀྱི་འདི་འདི་བྱེད་ཐུབ་ས་འདི་བྱེད་ཐུབ་ས་མ་རེད་ཟེར་ནས་ག་རེ་བརྟག་དཔྱད་བྱེད་ཐུབ་ཅན་རེད། ད་ག་ནང་བཞིན་གྱི་རང་དབང་ཅན་ཆགས་འགྲོ་གི་རེད། རྒྱུན་འཛིན་བྱེད་ཐུབ་ཆགས་འགྲོ་གི་རེད། དཔེ་ཆ་བཞག་ན་ལ་དྭགས་འདི་ནང་ལོགས་ལ་པཱ་ལགས་དེ་ལུག་རྫི་ཡིན་ན། སྤུ་གུ་སློབ་གྲྭ་འགྲིམས་ཟིན་ན་སློབ་སྦྱོང་ཆ་ཚང་སྦྱངས་ཚར་བའི་གི་རྗེས་ལ་ལས་ཀ་མ་ཐོབ་ཀྱི་བར་དུ་ལུག་རྫི་བྱེད་ཐུབ་མཁན་ཅིག་དགོས་ཀྱི་རེད། པཱ་ལགས་ལུག་རྫི་ཡིན་པ་ཟེར་བུ་ལུག་རྫི་བྱེད་ཟེར་ལབ་དགོས་མ་རེད། འོ་པཱ་ལགས་དེ་རང་གི་སློབ་སྦྱོང་དང་འཚམས་པའི་གི་ལས་ཀ་ཅིག་མ་ཐོབ་ཀྱི་བར་དུ་སྤུ་གུ་དེ་ལུག་རྫི་བྱེད་ལ་སྤོབས་པ་ཡོད་མཁན་གདེང་ཚོད་ཡོད་མཁན་ཅིག་དགོས་ཀྱི་རེད། པཱ་ལགས་ཞིང་པ་ཡིན་ན་སོ་སོ་གི་སློབ་སྦྱོང་དང་འཚམས་པའི་གི་ལས་ཀ་ཅིག་མ་ཐོབ་ཀྱི་བར་དུ་སྤུ་གུ་དེ་ཞིང་པའི་ལས་ཀ་བྱེད་ཐུབ་དགོས་ཀྱི་རེད། འོ་དེ་ལ་ང་ཚོས་གི་རྒྱུན་འཛིན་ཟེར་ལབ་དགོས་རེད། ད་སློབ་སྦྱོང་སྤྲད། འཛིན་གྲྭ་12ཐོན། མཐོ་སློབ་ཐོན། སོ་སོའི་གི་འཚམས་པའི་གི་ལས་ཀ་ཅིག་མ་རག་གི་བར་དུ་ལས་ཀ་གཞན་དག་བྱས་ལ་སྤོམ་ཤོར་གི་འདུག་ངོ་ཚ་གི་འདུག་བ། དེ་ལས་མེད་འཁྱམས་བསྡད་ཀྱི་འདུག་བ། འོ་དེ་བྱུང་ཟིན་ན་ནི་ང་ཚོ་སློབ་སྦྱོང་གི་ག་རེ་དགོས་མཁོ་ཚང་ཡོད་མ་རེད། ང་ཚོ་ནི་མི་རིགས་འདི་གི་ཕན་ཐོགས་ཡི་རེ་བ་ཡོད་མ་རེད། ཁོ་ལ་ག་ས་དང་པོ་ནས་མཐོ་པོ་ཞེ་པོ་ཅིག་དགོས་ཀྱི་རེད་བ། གླ་ཕོགས་མཐོ་པོ་ཆེན་པོ་དགོས་ཀྱི་རེད། མིང་ཆེན་པོ་དགོས་ཀྱི་རེད། གོ་གནས་མཐོ་པོ་དགོས་ཀྱི་རེད། དེ་འདྲས་ཀྱི་མི་ཅིག་ཚང་མ་ལ་གོ་གནས་མཐོ་པོ་རག་ཡོད་མ་རེད་བ། གོ་གནས་མཐོ་རུ་མཐོ་རུ་འགྲོ་དུས་ཙ་ནས་ལམ་ཁ་དེ་ཉུང་དུ་ཉུང་དུ་ཉུང་དུ་མཐའ་མ་མཐའ་མ་དེ་མི་གཅིག་མ་ཞིག་ཡོད་མ་རེད་བ། མར་ཕྱིན་སོང་ན་མང་དུ་མང་དུ་འགྲོ་ཡ་ཡོད་ར། བྱས་ཙང་ང་ཚོ་ལ་ག་རེ་སོ་སོའི་གི་དགོས་མཁོ་དང་མ་འཚམ་གྱི་བར་དུ་ཨ་ནི་ལས་ཀ་ག་རེ་ཡིན་ནའང་དེ་བྱེད་ཐུབ་མཁན་གྱི་སྤོབས་པ་ཅན་རྣམ་དཔྱོད་ཅན་ཅིག་དེ་འདྲས་ཅིག་དགོས་ཀྱི་ཡོད་སོང་ཙང་དེ་ཚོ་ཚང་མ་བསམ་བློ་གི་བཅོས་སྟངས་དང་རེད། རྣམ་དཔྱོད་ཀྱི་ཨ་ནི་ག་རེ་གོང་མཐོར་སྤེལ་དགོས་ན་དེ་ཚོ་ཚང་མ་རྒན་ལགས་རྣམ་པ་ཚོ་ལ་རག་ལས་ཡོད་སོང་ཙང་རྒན་ལགས་རྣམ་པ་ཚོ་གིས་འདི་གནང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དེ་ང་ཅིག་དྲན་གྱི་འདུག་དེ་ དེ་ནས་གཅིག་བྱས་ན་ངའི་སྐད་ཆ་དེ་རྒན་ལགས་རྣམ་པ་ཚོ་གི་ཐུགས་ལ་བབ་ཐོག་ཁོ་མ་རེད། ག་ཚོད་སྔོན་མ་ང་ཚོ་ག་རེ། ག་རེ་སྔོན་མ་ཟེར་ན་ད་ཉེ་ཆར་བགྲོ་གླེང་ནང་ལ་མང་པོ་བྱུང་རེད་བ། བྱས་ཙང་ངས་དེ་ནང་ལ་ཞུ་ཡས་ཀྱི་འདོད་པ་བྱུང་སོང་བ། དེ་ག་རེ་ཡིན་པ་ཟེར་ན་འགོ་ཁྲིད་ཟེར་གྱི་ཚིག་ཅིག་འདུག་བ། འོ་དེའི་ཐོག་ལ་ང་ཞུ་ཡས་འདོད་པ་བྱུང་སོང་། གཅིག་བྱས་ན་རྒན་ལགས་རྣམ་པ་ཚོ་ང་ལ་མོས་མཐུན་ཡོད་མ་རེད། ཡང་འདི་འགོ་ཁྲིད་ཟེར་དེ་ངས་དྲི་བ་ག་རེ་བཏང་ཡོད་ཟེར་ན་དེ་ང་ཚོ་ལ་དྭགས་ཀྱི་སྐད་རེད་མ་རེད། འགོ་ཁྲིད་ཟེར་ཁོ་ན་བརྡ་ཅིག་འདུག་བ། དེ་ལ་དྭགས་ཀྱི་སྐད་རེད་མ་རེད་ཟེར་གྱི་དྲི་བ་དེ་བཏང་དགོས། གལ་སྲིད་དེ་ལ་དྭགས་ཀྱི་སྐད་མེད་ནས་མི་རིགས་གཞན་དག་ཅིག་གི་སྐད་ཡིན་ན་ལ་དྭགས་སྐད་ལ་དབྱངས་30་དང་གསལ་བྱེད་30་དང་མིང་ཅིག་དགོས་རེད། རེད་བ། དེ་མེད་ན་ཨ་མ་མེད་པའི་སྤུ་གུ་འདྲ་བོ་རེད། གལ་སྲིད་དེ་པ་ཕ་མེད་པའི་སྤུ་གུ་འདྲ་བོ་ཞིག་ཁོ་ག་ལ་མི་གཞན་དག་ཅིག་སྐད་ཅིག་ཟེར་ནས་དེ་འགོ་ཁྲིད་ཟེར་དེ་རྒྱ་གར་སྐད་རེད་བ་ཟེར། ཁྱེད་རང་ཚོ་སྐད་ག་རེ་ལབ་དགོས། མིང་ག་རེ་ལབ་དགོས། དཔེ་བྱས་ན་ངས་དཔེ་ཟེར་ན་ག་དེ་ཐེངས་མ་དེ་ཐེངས་མ་གཅིག་གཉིས་ང་ཚོ་བགྲོ་གླེང་ཚོ་གཡག་ཟེར་ཞོར་བ། གཡག་ཟེར་ཞོར་བ། གཡག་ཟེར་དེ་རྒྱལ་ཁབ་ག་འདྲ་ཅིག་སླེབས་སོང་ན་གཡག་རེད། གཡག་རེད། ཁོ་གཡག་རེད། རེད་བ། ཁྱི་འདྲ་བོ་ཞིག་ན་རྒྱལ་ཁབ་ག་བ་ག་ས་སླེབས་སོང་ན་ད་འབྲོག་དང་གུ་ཏ་དང་ཁྱི་དང་ཟེར་མང་པོ་ཞིག་འགྱུར་འགྲོ་གི་འདུག་བ། གཡག་དེ་འཛམ་བུ་གླིང་ག་བ་ཞིག་ན་གཡག་རང་རེད། ཧིན་དི་སྐད་རྒྱག་ན་གཡག་རེད། དབྱིན་ཇི་སྐད་རྒྱག་ན་གཡག་རེད། བོད་སྐད་རྒྱག་ན་གཡག་རེད། བལ་པོའི་སྐད་རྒྱག་ན་གཡག་རེད། འོ་དེ་ག་ཟེར་ན་ཁོ་རང་ཁོ་རང་གི་བརྡ་དེ་ལ་བཏགས་པའི་གི་ཆོས་ཅིག་ཡོད་རེད། ཆོས་དེ་རང་ཚུགས་ཟིན་ཐུབ་པ་རེད། ད་ལྟ་ང་ཚོའི་འདི་ནར་ཡོད་བསྡད་མཁན་འདི་བརྡ་དེ་གཞན་དག་ཅིག་གི་བརྡ། དངོས་པོ་དེ་ག་རེ་གཞན་དག་ཅིག་རེད་འགྲོ་བ་རེད། རེད་དུས་ཙམ་ནས་རྣམ་པ་ཚོ་གི་བདག་དབང་བླངས་འགྲོ་བ་རེད། མ་འོངས་པ་ནས་དཔེ་ཆ་བཞག་ན། ཁྱེད་རང་ཚོ་གི་དབྱངས་བཞི་དེ་གསལ་བྱེད་30་30་དེ་ལ་བོད་ཡིག་ཟེར་བཏགས་སོང་ན། ཧིན་དི་ནང་ལོགས་བསྡད་ན་ད་བོད་ཡིག་རེད། ཨིན་ཇི་ནང་ལོགས་བསྡད་ན་ད་བོད་ཡིག་རེད། ལ་དྭགས་སྐད་རྒྱབ་ན་བོད་ཡིག་རེད། དེ་ཊི་བེ་ཊན་ཟེར་རྒྱུ་ཁོ་རྒྱུ་མཚན་གང་ཡང་ཡོད་མ་རེད། སྐོར་དགུ་བསྒྱུར་སོང་ན་དོན་གཞན་དག་ཅིག་ལ་གོ་འགྲོ་གི་རེད་བ། དེ་འདྲ་བོ་ཊི་ཟེར་ལབ་ཡ་ལ་ཐེ་ཚོམ་ཟ་གི་མི་འདུག་བ། དེ་བོ་ཊི་དེ་ང་ཁྱེད་རང་ཚོ་སྐད་མ་རེད། ང་ཚོ་སྐད་མ་རེད། སུ་ལ་སྐད་མ་རེད་བ། རྒྱ་གར་སྐད་རེད་བ། ན་ད་འདི་ད་ནི་ཁྱེད་ཚོ་བོད་ཡིག་ཟེར་བཏགས་ཡོད་ན། བོད་ཡིག་འདི་ངས་དཔེ་དྲང་པོ་རེད་ད། དཔེ་དྲང་པོ་རེད། དེ་བོད་ཡིག་འདི་བོད་ཡིག་རང་རེད། དེ་མ་གཏོགས་འདི་ཊི་བེ་ཊན་ཟེར་བསྒྱུར་དགོས་རྒྱུ་མཚན་ཡོད་མ་རེད། བསྒྱུར་སོང་ན་གཞན་དག་ཅིག་ལ་འགྱུར་འགྲོ་གི་རེད། ཧིན་དིའི་ནང་ལོགས་ལ་བོད་དེ་ནང་བོད་ཡིག་ཨིན་ཇིའི་ནང་ལོགས་ལ་ནང་བོད་ཡིག་ལ་དྭགས་སྐད་དུ་ནང་བོད་ཡིག་ད་ནི་རྣམ་པ་ཚོས་བོད་ཡིག་ཟེར་ལབ་མ་རེད། བོད་དེ་ལབ་རོགས། བོད་དེ་ལབ་རོགས། འོ་དེ་དགོས་པ་རེད། ཡ་གི་རྒྱ་གར་གཞུང་གི་ཁྲིམས་ནང་ལ་འགྲོ་གི་འདུག་ན་ད་དེ་འགྲོ་དགོས་པ་རེད། དེ་འགྲོ་སོང་ན་འདི་བརྡ་དེ་སུའི་སྐད་རེད། བོད་ཡིག་ཟེར་དེ་སུའི་སྐད་རེད་ཟེར་ན་ང་ཚོའི་སྐད་རེད་ཟེར་ནས་སྤོབས་པ་དེ་བྱས་ནས་གསུང་ཡ་ཡོད་རེད་བ། བོ་ཊི་སུའི་སྐད་རེད། ཁྱེད་རང་ང་ཚོའི་སྐད་མ་རེད་བ། ཧིན་དིའི་སྐད་རེད་བ། རེད་བ། ཡ་གི་རྒྱལ་ཁབ་ཀྱི་ཁྲིམས་ཀྱི་ནང་ལོགས་ནས་ང་ཚོ་ལ་སྐད་ཡིག་ཅིག་ཐོབ་ཐང་དགོས་ཡ་ལ། སྐད་དེ་གི་མིང་དེ་ཡུལ་གཞན་དག་ཅིག་གི་སྐད་མིང་བཏགས་དགོས་ཀྱི་མ་རེད་དྲན་གྱི་འདུག་རེད་བ། སྐད་ཀྱི་ཡ་ག་ཐོབ་ཐང་རྩོད་ཡ་བྱས་ལ་སྐད་དེ་གི་ནུས་པ་ག་ཚོད་འདུག་སྐད་དེ་ལ་བརྟེན་ནས་མི་རིགས་ག་ཚོད་འདུག་སྐད་དེ་བེད་སྤྱོད་བཏང་མཁན་མི་རིགས་མང་ལོས་འདུག་དེ་ཚོ་གཞི་ལ་བཞག་སོང་ནས་ཨ་ནི་སྐད་དེ་གའི་རྩོད་ལེན་བྱེད་ག་འགྲོ་གི་རེད་བ། ཅེས་ལྟ་བུ་དེ་འདྲས་ཅིག་ང་དེ་འདྲ་དྲན་སོང་། གཅིག་བྱས་ན་ངའི་སྐད་ཆ་དེ་རྣམ་པ་ཚོ་གི་ཐུགས་ལ་བབ་ཀྱི་མ་རེད། དེ་མ་བབ་པ་དྲན་སོང་ན་ཁོ་གཡུག་བཞག་ཚོགས་ཁང་དེ་ནང་ལ་བཞག་ཞོར་ར་ཁོ་ལ་བསྐྱར་དུ་མུ་མཐུད་ནས་བགྲོ་གླེང་བྱེད་ཀྱི་མ་རེད། ཡིན་ན་ད་ང་ནི་མཐོང་ཡ་དེ་འདྲས་ཅིག་མཐོང་གི་འདུག་རེད་བ། མི་རིགས་གཞན་དག་ཅིག་གི་ཞྭ་མོ་དེ་སོ་སོའི་མགོ་སྒང་ལ་རྐང་བཙུགས་ནས་གོན་བཞག་རྒྱུ་རེད་བ་ཞིག་རེད་བ། སོ་སོའི་གི་ལུང་པ་དེ་སོ་སོའི་གི་བདག་བྱེད་དགོས་ལ་རྣམ་པ་ཚོ་གི་དེ་འདྲ་གི་དཔེ་དྲངས་ཚེ་བོད་ཡིག་ཅིག་དྲངས་རེད། དེ་བཅུག་པ་གལ་ཡོད་མ་རེད་བ། དཔེ་གཞན་དག་ཅིག་རྣམ་པ་ཚོ་གི་ག་རེ་གསུང་གི་ན་གཞན་དག་ཅིག་གསུང་བཞག་ན་འགྲིག་གི་རེད་བ། ད་དེ་སྐད་འདི་མིང་བཏགས་བཞག་པ་དེ་འགྱུར་ཡས་ཡོད་མ་རེད། དོན་དག་འགྱུར་ཡས་ཡོད་མ་རེད། མི་རིགས་སུ་འདྲ་ཅིག་གི་སྐད་བརྒྱ་ཐམ་པའི་ནང་ལོགས་ལབ་དགོས་དུས་ན་སྐད་དེ་ད་ག་རང་བསྡད་དགོས་པ་རེད། འགྱུར་ནས་འགྱུར་སོང་ན་ནི་དོན་དག་འགྱུར་ཕྱིན་རེད། ཁོ་རང་ཚོ་ཁོ་རང་ཚོའི་སྐད་ལ་ག་རེ་ལབ་དགོས་ན་དང་ཁོ་རང་ཚོ་ལབ་དགོས་ན་དང་རྣམ་པ་ཚོ་ལ་བརྡ་སྤྲད་དུས་ཟིན་ནི་བརྡ་འདི་གང་ལ་བསྡད་དགོས་ཀྱི་རེད་ཟེར། འོ་དེ་འདྲས་ཅིག་ངས་དེ་འདྲ་ད་ག་ཟེར་གར་ཞོར་ཐོག་འཕྲོས་ནས་ཞུ་བའི་འདོད་པ་བྱུང་སོང་། གལ་སྲིད་དེ་ཡང་ཏག་ཏག་མ་བསྡད་པ་འདྲ་བོ་དེ་འདྲས་དང་ཨ་ནི་ཐུགས་ལ་མ་བདེ་བ་ཕོག་པ་འདྲ་བོ་དེ་འདྲས་བྱུང་སོང་ན་ཨ་ནི་ག་རེ། དེ་དགོངས་སེལ་ཞུ་ཡ་རེད། ཨ་ནི་སྐད་ཆ་དེ་མར་ཕྱིར་འཐེན་ཞུས་བཞག་ན་འགྲིག་རོ། འོ་དེ་འདྲས་བྱས་ནས་ང་དེ་འདྲ་ཞུ་ཡ་གི་འདོད་པ་བྱུང་སོང་། ཨ་ནི་དེ་འདྲ་དེ་པི་རིན་སི་པལ་ཡོད་རེད། ད་ནང་བཞིན་མེ་ཌམ་ཡོད་རེད། ང་རང་གི་མཐོང་སྟངས་ལ་དེ་འདྲ་དེ་ཕེབས་བསྡད་མཁན་གྱི་འགོ་ཁྲིད་རྒན་ལགས་དེ་ཚོ་བོད་ཡིག་རྒན་ལགས་དེ་ཚོ་ཚང་མས་ཀྱི་གནས་ཚད་ག་ལ་གང་འཚམ་ཡག་པོ་ཡོད་ཞིག་ང་ཞིབ་ཚགས་པོ་ད་ལྟ་ཐུབ་ཡོད་མ་རེད། ད་ལྟ་དེ་ཚོ་གི་ཡི་གེ་དེ་ཚོ་སྦྱར་ཡིག་དེ་ཚོ་དང་ད་ག་ནང་བཞིན་གྱི་དྲི་བ་དྲིས་ལན་དང་ཨ་ནི་རྒན་ལགས་ཚོ་གི་སློབ་ཚན་ནང་ལོགས་ལ་ག་ཟེར་ན་གོ་བ་ལེན་སྟངས་དང་དེ་ཚོའི་ཐོག་ལ་ལྟ་དུས་ཟེར་ནས། ང་ནི་དཔེ་ཡག་པོ་མཐོང་སོང་། རེད་བ། དེ་ཚོ་ཚང་མ་རྒན་ལགས་རྣམ་པ་ཚོ་ཡང་སོ་སོ་སོའི་དེ་འདྲས་ཀྱི་ད་ང་ག་འདྲས་འདྲས་ཞིག་ཡོད་ན་ཟེར་ནས་དཔའ་ཞུམ་བསྡད་མཁན་འདྲ་ཞིག་ན་དེ་འདྲས་དཔའ་ཞུམ་དགོས་གལ་མི་འདུག་ཟེར་བ། ཁོ་ཁོ་རང་གི་ས་ན་ཟེར་ནས་སོ་སོ་མ་འདྲ་མ་འདྲ་མ་འདྲ་རེད་བ། ཡུལ་འདིའི་ནང་ལོགས་ལ་ནི་རྣམ་པ་ཚོ་གི་འདུག་ཟེར་སྡེ་ཚན་འདི་ལྟ་དུས་ཟེར་ནས་ང་ནི་ཡག་པོ་མཐོང་སོང་། ད་ང་ག་ལ་གང་འཚམ་གྱི་ས་ཆ་མང་པོ་ཞིག་ལ་དེ་འདྲས་ཀྱི་ཟབ་སྦྱོང་སྤྲད་ནས་མང་པོ་ཅིག་ནས་དགེ་རྒན་མང་པོ་ཞིག་དང་ག་རེ་འབྲེལ་བ་ཆགས་འགྲོ་གི་རེད་བ། བྱས་ཏེ་གནས་ཚད་མཐོང་མཁན་དེ་འདྲ་མང་པོ་དེ་འདྲས་ང་ཚོའི་རོབ་ཙམ་འདྲ་ཞིག་ང་ཚོས་ག་ལ་གང་འཚམ་ཞིག་གི་ཚོད་དཔག་ཐེབས་པར་ད་ག་བ་ག་ས་ལ་ཕྱིན་དུས་ཟིན་ཡིན་ན་དེ་ཡོད་མཁན་དེ་འདྲ་དགེ་རྒན་80་ཐམ་པ་དེ་སྤྱི་བཏང་གི་འཛིན་གྲྭ་རྒན་པ་ལ་བསླབ་མཁན་རེད། འཛིན་གྲྭ་རྒན་པ་བསླབ་མཁན་ཡོད་པ་ནང་བཞིན་གྱི་ སྐད་གོ་ཡ་ཡིན་ན་རེད། སྐད་རྒྱག་ཡ་ཡིན་ན་རེད། བྲིས་ཡ་ཡིན་ན་རེད། གང་ཅིའི་ཆ་ནས་དེ་ནི་ཡག་པོ་རེད་མཐོང་སོང་ཞེས་དེ་ལ་ང་རྣམ་པ་ལྷན་རྒྱས་ཚང་མ་ལེགས་སོ་བསྔགས་སོ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྣམ་པ་ཚོ་གིས་སོ་སོས་འབད་བརྩོན་གནང་ནས་རེད་བ། ག་རེ་ཡོད་པ་དེ་ཡར་རྒྱས་བཏང་སོང་ནས་མ་འོངས་པ་ན་ལོ་10་15་ཕྱིན་ཚར་བའི་རྗེས་ལ་ཨ་ནི་དེ་འདྲ་ང་ཚོ་ལ་དྭགས་ཀྱི་ཡུལ་ལྗོངས་འདི་ནང་ལ་ཡོད་བསྡད་པའི་གི་ད་རྣམ་པ་ཚོ་གི་དེ་འདྲ་གསུངས་པའི་གི་བྷོ་ཊིའི་སྐད། ཨ་ནི་བྷོ་ཊིའི་སྐད་དེ་སྔར་ལས་དར་ཞིང་རྒྱས་པ་ཡོང་བ་དང་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོང་བའི་གི་སྨོན་འདུན་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།